ང་རྡོ་རྗེ་ཐེག་པའི་ནང་གི་ང་ཚོ་ནི་གང་ཟག་ཅིག་ཡིན་ན། ད་ལྟའི་དབང་པོ་རབ་པའི་ཐབས་ཙམ་ཟེར། གང་ཟག་དབང་པོ་རབ་རྡོ་རྗེ་ཐེག་པའི་ནང་ནས་བཟུང་ནས། དབང་དུས་སུ། ཁྱེད་ཚོ་རྡོ་རྗེ་འཛིན་པའི་ས་ལྔ་དུ་ཟིན་འགྲོ་ནས་རྒྱལ་པོ་ཀུན་ལ་ཐུག་པའི་ཟླ་བ་རྡོ་རྗེ་ཐེག་གཏོང་མི་འདུག་དེ་འདྲ་ཡིན་ན་དེ་ནི་ནང་དུ་བསྡུ་མ། དེ་ནས་གང་ཟག་དབང་པོ་ནི་རྒྱལ་ཡིན་ཆོ་ག་དངོས་གྲུབ་ལྟ་བུ་ཞིག་ཡིན་ན། དེ་ནས་དབང་གི་དུས་སུ་ས་དང་པོའི་རྟོགས་པ་མངོན་དུ་གྱུར་ལེར་གསུངས་པ་རེད། དེ་འདྲ་ཡིན་ན་འདི་འདྲ་དགོས་མ། དེ་ནས་ད་ལྟ་དེ་མིན་གྱི་དེ་ནས་གང་ཟག་མང་པོ་ཞིག་གསུངས་ཡོད་རེད་འོང་། རྗེ་ས་ཆེན་གྱི་ལམ་འབྲས་གསུངས་ན་གཞུང་དུ་ལུས་ཀྱི་དུས་ཚོད་ལ། དེ་ནས་གང་ཟག་དབང་པོ་རབ་ལ། ད་ལྟ་བླ་མས་ཚིག་གཅིག་མ་བསྟན། སློབ་མས་ཚིག་གཅིག་མ་ཉན་མ་གང་། གྲོལ་བའི་ལུགས་གཅིག་ལམ་འདི་ལ་ཡོད་གསུངས། དེ་འདྲ་ཅིག་དེ་ནས་གསུངས་དུས། དེ་ནས་ད་སྐྱེ་བ་སྔ་མ་ལ་སྦྱོང་བ་སྔོན་དུ་སོང་བའི་གང་ཟག་ལྟ་བུ་དབང་པོ་རབ། དེ་ནས་ཚེ་དེ་ལ་གྲོལ་འགྲོ་མི་གཅིག་ཡོད་གསུངས་པས། དེ་ནས་གང་ཟག་དབང་པོ་འབྲིང་ལྟ་བུ་བླ་མའི་རྣལ་འབྱོར་གྱི་ལམ་ལ་དེ་ནས་ད་ལྟ་བརྟེན་ནས་འཇུག་པའི་གི་ལམ་གཅིག་ཡོད་གསུངས་པས། གང་ཟག་དབང་པོ་ཐ་མ་ཡིན་ན། དེ་ནས་ད་ལྟ་ལམ་འདི་ཚོ་རིམ་པ་བཞིན་དུ་ད་ལྟ་སྦྱོང་གི་ད་དེ་སྐྱེ་བ་མང་པོ་ལ་དེ་ནས་འགྲོ་དགོས་པའི་དེ་ནས་ད་ལྟ་གང་ཟག་ཅིག་རེད་དུ་ཡོད། དེ་འདྲ་ཟེར་ཡོང་དུས་ཆོས་རྗེ་ས་པཎ་གྱིས་སྔོན་གྱི་དུས་ཀྱི་དབང་པོ་རྟུལ་པོ་དང་ད་ལྟར་གྱི་དབང་པོ་རྣོན་པོ་གཉིས། དབང་པོ་སུ་རྣོ་རེད་ཟེར་ནས་ཙིག་དྲིས་ཡོང་ན་མང་ཆེ་ས་དེ་སྔོན་གྱི་དབང་པོ་རྟུལ་པོ་དེ་ད་ལྟ་གི་དབང་རྣོན་ལས་ཀྱང་དེ་ནས་དབང་པོ་རྣོ་ཆེ་རེད་འདྲ་དེ་འདྲ་གསུངས་ནས། དེ་ཟེར་ཡོང་ན་ད་ལྟ་གི་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ཡོངས་སུ་རྫོགས་པ་དེ་ཉམས་སུ་ལེན་མཁན་གྱི་གང་ཟག་རྣམས་ལ་ལྟོས་ནས་བཤད་ན་ལམ་རིམ་འདི་དེ་ནས་ད་ལྟ་དབང་པོ་རྟུལ་པོའི་གི་ལམ་དེ་འཕྲོད་ཆེ། དབང་པོ་རྟུལ་པོའི་གི་ལམ་དེ་འཕྲོད་ཆེ་ཡོང་དུས་དེ་ནས་དབང་པོ་རྟུལ་པོའི་གི་ལམ་དེ་ལ་དེ་ནས་སྐལ་དམན་སེམས་ཅན་འདུལ་དཀའ་བ་གང་གིས་འདུལ་བར་གྱུར་པ་ལ་ཟེར་ཡོང་དུས་དང་པོ་གསོ་སྦྱོང་སྦྱིན་པ་བྱ་ཟེར། དེ་ནས་ད་ལྟ་ཞག་གཅིག་གི་གསོ་སྦྱོང་དེ་ལེན། དེ་ནས་དེ་ཟེར་ཡོང་ས་ལ། དེ་ནས་བསླབ་པའི་གནས་བཅུ་གསུངས་རེད། བསླབ་པའི་གནས་བཅུ་ཟེར་ཡོང་རྒྱུ་འདི་ད་ལྟ་སྤྱོད་པ་གི་ཐོག་ནས་ཟེར་རེད། སྤྱོད་པ་གི་ཐོག་ནས་ཟེར་ཡོང་རྒྱུ་ད་ལྟ་སྡོམ་པ་ལེན་ལུགས་དེ་ལ་ཟེར། སྡོམ་པ་ལེན་ལུགས་དེ་ལ་ཟེར་ཡོང་དུས་དང་པོ། དེ་ནས་ད་ལྟ་བསླབ་པའི་གནས་བཅུ་གི་ནང་ནས་བསླབ་པའི་གནས་བཅུ་ཟེར་རྒྱུ་དེ་ད་ལྟ་དེ་ཟེར་མི་དགེ་བ་བཅུ་སྤོང་གི་སྡོམ་པ་དེ་ལ་ཟེར། མི་དགེ་བ་བཅུ་སྤོང་གི་སྡོམ་པ་དེ་ལེན་ཡོང་དུས་ད་དང་པོ་སྐྱབས་སུ་འཛིན་པའི་དགེ་བསྙེན་ལྟ་བུ་ཞིག་བླངས་འོང་ན་སྐྱབས་སུ་འཛིན་པའི་དགེ་བསྙེན་དེ་གི་སྡོམ་པ་སྣེ་གཅིག་ལེན་ཡོང་རྒྱུ་ཅི་ཡོད་མ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་ཞིག་རེད། དེ་ལ་དགེ་བསྙེན་ཟེར་རེད། དེ་ཀོ་ཤ་རེ་ཀ་དེ་ནི་དགེ་བསྙེན་མཚན་ཉིད་པ་གི་ཤ་རེ་ཅི་ཙམ་མ། དེ་ནས་སྣ་གཅིག་སྤྱོད་པ་སྣ་འགའ་སྤྱོད་པ་ཡོངས་རྫོགས་སྤྱོད་པ་ཟེར། དེའི་སྟེང་ནས་ང་ཚོ་བོད་ལ་དེ་ནས་དར་འདུག་ཅིག་གི་ད་ལྟ་ཚངས་སྤྱོད་དགེ་བསྙེན་ཟེར་མི་ཅིག་ཡོད། དེ་དེ་འདྲ་དགེ་བསྙེན་གྱི་དེ་ནས་སྡོམ་པ་ཡོངས་རྫོགས་ལེན། དེ་ནས་དེའི་སྟེང་འདི་ལ་དགེ་ཚུལ་གྱི་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ་ཟེར། བསླབ་པའི་གནས་བཅུ། དེ་ནས་དེ་འདྲ་བྱས་ནས་དེ་ནས་ད་ལྟ་སྡོམ་པ་ལེན་ལུགས་ཀྱི་སྒོ་ནས་དེ་ནས་རིམ་པ་བཞིན་དུ་འགྲོ་རྒྱུ་བཅས་ཡོད། དེ་ནས་ལྟ་བ་གི་སྒོ་ནས་ཟེར་བཞག་ན་བྱེ་བྲག་ཏུ་སྨྲ་བ་བསྟེན། མདོ་སྡེ་པ་ཡང་དེ་བཞིན་ཏེ། དེ་སེམས་ཙམ་པ་བསྟེན། སེམས་ཙམ་པ་ཡང་དེ་བཞིན་ནོ་གསུངས། དེའི་རྗེས་སུ་དབུ་མ་བསྟེན་གསུངས་རེད། དེའི་རྗེས་སུ་དབུ་མ་བསྟེན་ཟེར་ཚར་དུས། དེ་ནས་ད་ལྟ་མཚན་ཉིད་ཐེག་པའི་གི་ལམ་ཡོངས་རྫོགས་འགྲོ་ཚར་ཡོད། ལྟ་སྤྱོད་གཉིས་ཀ་འགྲོ་ཚར་ཡོད། དེ་འགྲོ་ཚར་དུས་དེ་ནས་སྔགས་ཀྱི་རིམ་པ་ཀུན་ཤེས་ནས། དེ་རྗེས་ཀྱེ་རྡོ་རྗེ་བརྩམ་གསུངས་རེད། སྔགས་ཀྱི་རིམ་པ་ཀུན་ཤེས་ནས་ཟེར་ཡོང་རྒྱུ་དེ་ལ། དེ་ནས་སྔགས་ཀྱི་རིམ་པ་དེ་ལ་ཟབ་པའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་ཆེན་པོ་བླ་ན་མེད་པའི་རྒྱུད་ཟེར་རྒྱུད་སྡེ་ཆེན་པོ་བཞི་རེད། རྣལ་འབྱོར་ཆེན་པོ་བླ་ན་མེད་པའི་རྒྱུད་དེ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་ཡོད་དུས། དེའི་ནང་ནས་གཉིས་མེད་ཀྱི་རྒྱུད་ཀྱེ་རྡོ་རྗེ། སྔགས་ཀྱི་རིམ་པ་ཀུན་ཤེས་ནས། དེ་རྗེས་ཀྱེ་རྡོ་རྗེ་བརྩམ་ཟེར། ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་ན་མེད་པའི་གི་རྒྱུད་དེ་ཚོ་གི་ནང་ནས་ཕ་རྒྱུད་མ་རྒྱུད་ཀྱི་དེ་ནས་རྒྱུད་སྡེ་ཐམས་ཅད་ཀྱི་ཉམས་ལེན་འགྲོ་ཚར་ན། དེ་ནས་དེའི་རྗེས་སུ་ལ་ཀྱེ་རྡོ་རྗེ་བརྩམ་གསུངས། ད་ལྟ་གཉིས་སུ་མེད་པའི་རྒྱུད། དེ་དེ་ནས་ཀྱེ་རྡོ་རྗེ་གི་རྒྱུད་ལྟ་བུ་ཞིག་ཉམས་སུ་ལེན་དགོས་ན། དེ་ད་ལྟ་ད་འདི་ནང་ནས་ད་ལྟ་ང་རང་ཚོ་གི་སྔོན་འགྲོ་ཞལ་ལུང་འདི་ནི་སྤྱན་རས་གཟིགས་ཀྱི་དེ་ནས་ཆོ་ག་ཅིག་རེད་འདུག། དེ་ནས་དེ་ཟེར་ཡོང་ས་ལ། སྤྱིར་བཏང་དེ་ནས་སྤྱན་རས་གཟིགས་ཀྱི་ཆོ་ག་རྗེ་བཙུན་སྒྲོལ་མ་གི་ཆོ་ག་འདི་ཚོ་དེ་ནས་ང་ཚོ་བོད་ལ་དར་དེ་ལས་དེ་ཚོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་སྡེ་ནང་ལ་གསུངས་བཞག་པའི་གི་དབང་དུ་ཟེར་བཞག་ན། རྒྱུད་སྡེ་འདི་ཚོ་ཟབ་རྒྱུད་ཡིན་གཙོ་ཆེ་རེད། ཟབ་རྒྱུད་གཙོ་ཆེ་རེད་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ཟབ་རྒྱུད་རྣལ་འབྱོར་བླ་མེད་ལྟར་དུ་བཀྲལ་བ་ཟེར་ནས་ལུགས་ཅིག་ད་ལྟ་སྒྲུབ་ཐབས་ཀུན་བཏུས་ནང་ལ་མང་པོ་ཅིག་ཡོད་དེ་ཡོད་རེད། དེ་ཚོ་དེ་ནས་བླ་མེད་ཀྱི་ལམ་གྱི་ཉམས་ལེན་དེ་ཚོས་དྲངས་བཞག་ཡོད་རེད། ཀུན་མཁྱེན་ཁོ་རང་གིས་ཟེར་ནས་དཔལ་ལྡན་ས་སྐྱ་པའི་ལུགས་ལ་ད་དེ་འདྲ་གི་ཟབ་རྒྱུད་ཟབ་རྒྱུད་ལྟར་དུ་བཀྲལ་རྒྱུ་དེ་དང་། ཟབ་རྒྱུད་བླ་མེད་ལྟར་དུ་བཀྲལ་རྒྱུ་གཉིས་ཀྱི་ནང་ནས་གཙོ་ག་རེ་ཆེ་རེད་ཟེར་ཡོང་ན། གཙོ་ཆེ་རྒྱུ་དེ་ཟབ་རྒྱུད་ཟབ་རྒྱུད་ལྟར་དུ་ཟེར་ན་ཡག་རེད་ལ་ལ་འདྲ་གསུངས་ནས། དེ་ནས་གང་ལྟར་ཡང་རང་སྟེ་དེ་ཚང་མ་ལ། དེ་ནས་ང་རང་ཚོ་གི་ད་ལྟ་བོད་གངས་ཅན་ལ་དར་བསྡད་པའི་གི་དེ་ནས་ཆོས་བརྒྱུད་ཆེན་པོ་བཞི་སུ་ཡིན་ན། དེ་ནས་རྒྱུད་སྡེ་ག་རེ་ཉམས་སུ་བླངས་ན། ཚང་མ་ལ་དེ་ནས་སྔོན་འགྲོ་ཟེར་ནི་ཅིག་དགོས། སྔོན་འགྲོ་བློ་སྦྱོང་དེ་དགོས། སྔོན་འགྲོ་བློ་དེ་སོང་ཚར། དེ་ནས་དེའི་ཐོག་དེ་ལ་དངོས་གཞི་རིམ་པ་གཉིས་ཉམས་སུ་བླངས་ན་དེ་ནས་ཡག་པོ་ཡོད་རེད་གསུངས་ནི་རེད། དེ་ཟེར་ཡོང་ས་ལ་ད་སྔོན་འགྲོ་གི་ཆོས་འདི་གཙོ་ཆེ་ས་ད་ལྟ་སྣང་གསུམ་དེ་ཚོའི་ནང་ལ་བཤད་ཡོང་དུས་ཕར་ཕྱིན་ཐེག་པ་དང་ཐུན་མོང་བའི་ལམ་ཟེར་རེད། ཕར་ཕྱིན་ཐེག་པ་དང་ཐུན་མོང་བའི་ལམ་ལྟ་སྤྱོད་གཉིས་ཀ་འགྲོ་ཐུབ་རེད། དེ་ལྟ་སྤྱོད་གཉིས་ཀ་འགྲོ་ཐུབ་འོང་དུས་ད་དེའི་ནང་ནས་ད་ལྟ་འདི་ན་ལ། སྔོན་འགྲོ་ཁྲིད་ལྔ་བཤད་བཞིན་འདུག་འདི་ནང་། སྔོན་འགྲོ་ཁྲིད་ལྔ་བཤད་ཡོང་དུས་ད་དེ། གཅིག་ལམ་ལོག་པ་མུ་སྟེགས་པ་ལས་ཁྱད་པར་དུ་འཕགས་ཤིང་སོ་ཐར་གྱི་སྡོམ་པ་ཡར་ལྡན་དུ་སད་པ་སྐྱབས་འགྲོའི་ཁྲིད། ལམ་དམན་པ་ཉན་རང་ལས་ཁྱད་པར་དུ་འཕགས་ཤིང་བྱང་སེམས་ཀྱི་སྡོམ་པ་ཡར་ལྡན་དུ་སད་པ་སེམས་བསྐྱེད་ཀྱི་ཁྲིད། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་ཞིང་། སྔགས་ཀྱི་སྡོམ་པ་ཡར་ལྡན་དུ་སད་པ་རྡོར་སེམས་སྒོམ་བཟླས་ཀྱི་ཁྲིད། ལམ་གྱི་མཐུན་རྐྱེན་ཚོགས་རྫོགས་པ་སད་པ་མཎྜལ་གྱི་ཁྲིད། ལམ་རྒྱུད་ལ་སྐྱེ་ཞིང་ལམ་མཐར་ཕྱིན་པ་སད་པ་ཟབ་ལམ་མྱུར་དུ་འཇུག་པ་ལ་བླ་མའི་རྣལ་འབྱོར་གྱི་ཁྲིད་ཟེར་ནས། དེ་ནས་ཁྲིད་རྐང་ལྔ་རེད། དེ་ནས་ཁྲིད་རྐང་ལྔ་གི་ནང་ནས་ད་དེ་རིང་ཁ་སང་དེ་དེ་ནས་ད་ལྟ་སྐྱབས་འགྲོ་གི་ཁྲིད་འགྲོ་ཚར་རེད་ལ། ད་དེ་རིང་ད་ལྟ་བྱང་སེམས་ཀྱི་སྡོམ་པ་ཡར་ལྡན་དུ་སད་པ་ལ། དེ་ནས་སེམས་བསྐྱེད་དགོས་རེད། སེམས་བསྐྱེད་ཟེར། འདི། ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར། འདི་ཐེག་ཆེན་སེམས་བསྐྱེད་ཟེར། ཨ་ནི་ཐེག་ཆེན་སེམས་བསྐྱེད་འདི། ད་ལྟ་ང་ཚོས་སྡོམ་པ་གསུམ་བཤད་ཡོང་དུས། སྡོམ་པ་གསུམ་བཤད་ཡོང་དུས་ད་མངོན་པ་མཛོད་ཀྱི་ནང་དུ་ན། སོ་ཐར་གྱི་སྡོམ་པ་གཅིག་ཟེར། དེ་ནས་བསམ་གཏན་གྱི་སྡོམ་པ་གཅིག་ཟེར། ཟག་མེད་ཀྱི་སྡོམ་པ་ཟེར་གཅིག་ཟེར། དེ་སྡོམ་པ་གསུམ་རྫོགས་རེད། རྒྱ་ནག་ཡུལ་ནས་དགེ་ཚུལ་སྡོམ་པ་ཟེར། དགེ་སློང་གི་སྡོམ་པ་ཟེར། འདི་སེམས་བསྐྱེད་ཀྱི་སྡོམ་པ་བྱང་སེམས་ཀྱི་སྡོམ་པ་ཟེར། དེའི་གསུམ་དེ་ལ་སྡོམ་པ་གསུམ་ཟེར། ངའི་ཚོ་བོད་ཀྱི་དེ་ནས་ཁ་སང་དེ་འདྲ། དེ་ནས་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་བསླབ་པ་གསང་བ་སྔགས་ཀྱི་དམ་ཚིག་ཟེར། དེའི་གསུམ་དེ་ལ་སྡོམ་གསུམ་རྫོགས་འདུག་རེད། དེའི་གསུམ་དེ་ལ་དེ་ནས་ད་ལྟ་སྡོམ་གསུམ་རྫོགས་འདུག་དུས་འདིའི་ནང་ནས། དེའི་སྡོམ་གསུམ་གྱི་ཡ་གྱལ་བྱང་སེམས་ཀྱི་སྡོམ་པ། ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་སོང་བའི་གང་ཟག་གི་རྒྱུད་ཀྱི་བྱང་སེམས་ཀྱི་སྡོམ་པ་དེ་ཡིན་ན། དེ་ནས་སྔགས་སྡོམ་ཡིན་པའི་ཆ་དུ་ཡོད་རེད། སྔགས་སྡོམ་ཡིན་པའི་ཆ་དུ་ཡོད་རེད། ད་རྒྱུད་སྐྱེས་དེ་ད་ལྟ་གསུམ་ལྡན་རྡོ་རྗེ་འཛིན་པ་ཅིག་གི་རྒྱུད་སྐྱེས། དེ་ནས་སྡོམ་པ་ཡིན་ན་སྔགས་སྡོམ་ཡིན་པའི་ཆ་རེད་ཟེར་ན་ཆ་རེད། སྤྱིར་བཏང་ན་དེ་ནས་ད་ལྟ་བྱང་སེམས་ཀྱི་སྡོམ་པ་ཡིན་ན་སྔགས་སྡོམ་ཡིན་པའི་ཆ་ཅིག་ཡོད་མ། དེ་ནས་སོ་ཐར་གྱི་སྡོམ་པ་ཡིན་ན་སྔགས་སྡོམ་ཡིན་པའི་ཆ་ཅིག་ཡོད་མ། སུ་བཙུན་ཡིན་ན་སྔགས་སྡོམ་ཡིན་ན་བྱང་སེམས་ཀྱི་སྡོམ་པ་ཡིན་པའི་ཆ་དུ་ཡོད་རེད། དེ་ནས་སྔགས་སྡོམ་ཡིན་ན་སོ་ཐར་གྱི་སྡོམ་པ་ཡིན་པའི་ཆ་དུ་ཡོད་རེད། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་ཡིན་ན་སྡོམ་པ་གསུམ་ལྡན་གྱི་གང་ཟག་ཡིན་པའི་ཆ་དུ་ཡོད་རེད། ད་དེ་ལ་གསུམ་ལྡན་རྡོ་རྗེ་འཛིན་པ་ཟེར། གསུམ་ལྡན་རྡོ་རྗེ་འཛིན་པ་ཟེར་དགེ་སློང་ཡིན་པའི་ཆ་ཅིག་ཡོད་མ་གི་དེ། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་གི་སྡོམ་པ་གསུམ་ལྡན་རེད། སྡོམ་པ་གསུམ་གྱི་ནང་ནས་བྱང་སེམས་ཀྱི་སྡོམ་པ་གོང་དུ་འཕེལ་འོང་ན། གསང་སྔགས་སྡོམ་པ་ཡང་གོང་དུ་འཕེལ་ཡ། ད་ལྟ་སྡོམ་པ་གསུམ་ལྡན་གྱི་རྒྱུད་ཀྱི་གང་སྡོམ་པ་གསུམ་ལྡན་གྱི་གང་ཟག་གི་རྒྱུད་ཀྱི་བྱང་སེམས་ཀྱི་སྡོམ་པ་གོང་དུ་འཕེལ་འོང་ན། དེ་ནས་གསང་སྔགས་ཀྱི་སྡོམ་པ་དེ་ཡང་གོང་འཕེལ་དུ་བརྩི་འོང་། དེ་དེ་ནས་འདྲ་འདྲ་རེད་དེ་ཡོད། ད་དེ་ནས་སྡོམ་པ་གསུམ་ལྡན་གྱི་གང་ཟག་གི་རྒྱུད་ཀྱི་ཉམས་ལེན་ཅིག་ཡིན་ན། བྱང་སེམས་ཀྱི་ཉམས་ལེན་མ་ཡིན་པ་ཞིག་ཡོད་མ་རེད། དེ་ནས་དེ་ཟེར་འོང་དུས་ས་ལ། ཚང་མ་དེ་ནི་ཐེག་ཆེན་སེམས་བསྐྱེད་རྐྱང་རྐྱང་དེ་ཟིན་པ་སོགས་ནི་ཉམས་སུ་ལེན་གི་རེད། དེ་ཟེར་འོང་ན་ད་འདི་ནི་སེམས་བསྐྱེད་བཟོ་གི་རེད། སེམས་བསྐྱེད་བཟོ། སེམས་བསྐྱེད་དེ་ཅི་རེད་ཟེར་འོང་ན་སངས་རྒྱས་ཐོབ་བྱེད་ཀྱི་དངོས་རྒྱུ་རེད་གསུངས་ནས། འདི་སེམས་བསྐྱེད་ཀྱི་ཁྲིད་ལ་དང་པོ་སེམས་བསྐྱེད་དགོས་པའི་རྒྱུ་མཚན་འདྲ་ཡོད་རེད་གསུངས་རེད། ད་འདི་ལ་སེམས་བསྐྱེད་ཟེར། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་དགོས་བསམ་བསམ་འདྲ་དེ་རེད། དེ་ང་ཚོ་བོད་ལ། ཐེག་ཆེན་སེམས་བསྐྱེད་དེ་ནི་ལེན་ལུགས་ཀྱི་ཆོ་ག་ཅི་འདྲ་ཡོད་རེད་ཟེར་བ་ན། གསང་སྔགས་ཀྱི་དབང་བསྐུར་བའི་ཆོ་ག་ཡོངས་རྫོགས་དེ་ཐེག་ཆེན་སེམས་བསྐྱེད་ལེན་པའི་ཆོ་ག་རེད། དེ་ནས་ད་ལྟ་ཕར་ཕྱིན་ཐེག་པ་རང་རྐང་གི་དབང་དུ་ཟེར་བཞག་ལུགས་ཀྱི་ཐེག་ཆེན་སེམས་བསྐྱེད་ལེན་ལུགས་ཀྱི་ཆོ་ག་ཅི་འདྲ་ཡོད་རེད་ཟེར་བ་ན། ལུགས་ཁག་གཉིས་ཡོད་རེད། ད་ལྟ་ངེད་ཚོ་ལུགས་ཁག་གཉིས། ལུགས་ཁག་གཅིག་ཡིས་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ལམ་ལ་རྒྱུད་འོང་ལུགས་དབུ་མ་ལུགས་ཀྱི་སེམས་བསྐྱེད་ཟེར་རེད། ཆོས་རྗེ་ས་པཎ་གྱིས་དེ་ཕྱོགས་སྒྲིག་མཛད་བཞག་ལུགས། དེ་ནས་གཙོ་ཆེ་ས་སྤྱོད་འཇུག་གི་གཞུང་ལ་བསྟན་གྱི་རེད། དེ་དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ལེན་པའི་ཆོ་ག་ཟེར་རེད། གཅིག་དེ་དེ་ནས་ད་ལྟ་བླ་མ་གསར་གླིང་པ་ནས་བརྒྱུད་འོང་རྒྱུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་སྤེལ་འོང་རྒྱུ། དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་གོང་མ་ཐམས་ཅད་ཀྱིས་ཕྱག་ལེན་མཛད་འོང་རྒྱུ་གི་སེམས་ཙམ་ཆོ་ག་ལ་བརྟེན་ནས། དེ་ནས་ད་ལྟ་སེམས་བསྐྱེད་ལེན་པའི་གི་ཆོ་ག་ཅིག་ཡོད། དེའི་ཆོ་ག་གཉིས་དེ་དེ་ཙམ་འདྲ་མ། དེ་ནས་ད་ལྟ་རྩ་བའི་ལྟུང་བ་དེ་ཚོ་ངོས་བཟུང་ལུགས་ཡང་འདྲ་མ། སྲི་གཅོད་བཟོ་ལུགས་ཡང་དེ་ཙམ་འདྲ་མ། ཁྱེད་ཀྱི་ཡོད། ད་ལྟ་དེ་གཉིས་ཀ་གི་དེ་ནས་ལག་ལེན་ཡོད་རེད། དེ་ནས་དེའི་སྒོ་ནས་བླངས་ན་ཡང་འདྲ་འདྲ་རེད་དུ་ཡོད་རེད། མིའི་དབང་བསྐུར་གྱི་སྒོ་ནས་བླངས་ན་འདྲ་འདྲ་རེད་དུ་ཡོད་རེད། དེ་ལེན་ཚར་དུས་ས་ལ་དེ་ནས་སེམས་བསྐྱེད་དེ་བློ་སྦྱོང་དགོས། བློ་མ་སྦྱོང་ན། དེ་ནས་ཕན་མ་རེད་གི་ཡོད། ཕན་མ་རེད་ཟེར་ན་དེ་བློ་སྦྱོང་མ་མཛད་ན་དེ་ནས་རེད་མ། འདི་གས་དེ་ནས་སྔོན་གྱི་དེ་ནས་ད་ལྟ་དེ་གི་ད་ལྟ་སེམས་བསྐྱེད་འབུམ་ཐེར་ལེན་ཟེར། སེམས་བསྐྱེད་སྡོམ་པ་གཅིག་ལེན་ཚར། འོང་གཅིག་ལེན། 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 དུས་ལེན་གྱི་ཡོད་ཟེར། དེ་ལེན་དུས་ཤོག་ཡོད། དེ་ནས་སེམས་བསྐྱེད་ཀྱི་དེ་ནས་ད་ལྟ་སྡོམ་པ་དེ་རང་གིས་ལེན་ནི་གི་ཆོ་ག་ཡང་ཡོད་ལ་རེད། གཞན་ནས་ལེན་ནི་ཆོ་ག་ཡང་ཡོད། དེ་ནས་འདི་ན་ལ་དེ་ནས་སེམས་བསྐྱེད་ཀྱི་དེ་ནས་ད་ལྟ་བློ་སྦྱོང་ཟེར་ཚུལ་གཅིག་རེད། ཉམས་སུ་ལེན་ཚུལ་དེ་ལ། སེམས་བསྐྱེད་ཉམས་སུ་ལེན་ཚུལ་དེ་ལ། སྤྱིར་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར། སྨོན་སེམས་འཇུག་སེམས་ཟེར་གཉིས་ཡོད། སྨོན་སེམས་འཇུག་སེམས་གཉིས་དེ། ད་ང་རང་ཚོ་གི་ལུགས་དེ་རེད་གོ། ཀུན་མཁྱེན་ང་རང་ཚོ་ལུགས་དེ་ན། ཀུན་མཁྱེན་གྱི་དེ་ནས་གོ་རམས་པའི་ལུགས་ལ། དེ་ནས་ཀུན་མཁྱེན་གོ་རམས་པའི་རྗེ་བཙུན་གོང་མ་རྣམས་ཀྱི་དགོངས་པ་དེ་ཤེས་ཡོང་། གཙོ་ཆེ་ས་དེ་དེ་ནས་ད་ལྟ་འདི་ཆོས་རྗེ་ས་པཎ་གྱི་དེ་ནས་སེམས་བསྐྱེད་ཆོ་ག་གི་དེ་ནས་དགོངས་པ་དེ་ཤེས་ཡོང་རེད། དེ་ཤེས་ཡོང་དུས་ས་ལ། ཀུན་མཁྱེན་རོང་སྟོན་ཚང་དེ་དང་ཀུན་མཁྱེན་གོ་རམས་གཉིས་དེ་ནས་བཤད་ལུགས་དེ་ཚོ་འདྲ། འདི་དེ་ནས་ཀུན་མཁྱེན། ད་ལྟ་ཀུན་མཁྱེན་བསོད་ནམས་སེང་གེ། དེ་ནས་ད་ཁོང་གི་གསུང་ལུགས་ལྟར་དུ་ཟེར་ན་འདི་ངོར་པ་ཚང་གི་ལུགས་རེད། ངོར་པ་ཚང་གི་ལུགས་དེ་ཤེས་ཡོང་ན། སེམས་བསྐྱེད་གཉིས་པོ་ངོ་བོ་གཅིག་པ་རེད་འདོད་ཡོད་རེད། སེམས་བསྐྱེད་གཉིས་པོ་ངོ་བོ་གཅིག་པ་རེད་ཡོང་དུས་ཚུར་ལེན་ཡོང་དུས་ལེན་རྒྱུ་གཅིག་པ་རེད། གཅིག་ལེན་ཡོང་། དེ་ནས་གཅིག་ལེན་ཡོང་དུས། དེ་ནས་ལེན་ཟེར་ཆོ་ག་འདྲ་དེ་གཅིག་སྤྱོད་འཇུག་གི་ནང་དུ་ལ་ཚིགས་བཅད་གཉིས་ཡོད་རེད། དེ་གཉིས་དེ་དེ་ནས་སྨོན་འཇུག་གཉིས་ཀ་ལྟ་བྱེད་དུ་ལེན་པའི་གི་དེ་ནས་ད་ལྟ་ཆོ་ག་རེ་གསུངས་ནས། དེ་ཚུར་ལེན་ཚར་དུས་ཐེག་ཆེན་སེམས་བསྐྱེད་ཀྱི་སྡོམ་པ་དེ་ཐོབ་འགྲོ་རེ་གསུངས་པ་རེད། ཐེག་ཆེན་སེམས་བསྐྱེད་སྡོམ་པ་ཐོབ་ལས་དེ་དང་ཐེག་ཆེན་ལམ་ལ་ཞུགས་ལ་གཉིས་དེ་ནི་དུས་མཉམ་རེད་དེ་ཡོད་རེད། དེ་ནི་ཀུན་མཁྱེན་གྱི་དོན་འགྲེལ་གསུངས་འདུག་རེད། དེ་ཟེར་ཡོང་དུས་ས་ལ་དེ་ནས་སྡོམ་པ་ལེན་ཚར་དུས་དེའི་སེམས་བསྐྱེད་ཀྱི་སྡོམ་པ་དེ་གོང་ནས་གོང་དུ་སྤེལ་གྱི་རེད། གོང་ནས་གོང་དུ་སྤེལ་དགོས་དུས། དེ་ནས་ད་ལྟ་སྒོམ་གྱི་གསུངས་འདི། མ་སྒོམ་ནི་རེད་ཡོད་མ་རེད་གོ། སྒོམ་དུ་དགོས་གསུངས་ནི་རེད། སྒོམ་ཟེར་ཡོང་ན་དེ་ནི་ད་ལྟ་དུས་རྒྱུན་དུ་བསམ་བློ་དེར་གཏོང་དུ་དགོས་གསུངས། སྒོམ་རྒྱབ་འདི་ཟེར་ཡོང་དུས་ཕར་ཟེར་ནས་ཆོས་སྐད་བཟོ་ནས་ཤེས་ཡོང་དུས་ནི་ཁྱེད་དྲག་པོ་མ་འདྲ་ཅིག་ཡོད། དོན་དག་གོ་རྒྱུ་ངོ་མ་དེ་བསམ་བློ་གཏོང་དུས་ནི། དེ་ལ་དེ་ནི་རྩ་ངོ་མ་འདྲ་ཅིག་ཡོད། ཅི་རྩ་དུ་ཡོད་ཟེར་ན་བསམ་བློ་དུས་རྒྱུན་དུ་དེ་གཏོང་དུ་དགོས་ཟེར་དེ་ཅི་ཟེར་མ། དེ་ནི་བསམ་བློ་དེ་སྣ་གཏོང་རྩ་བཟུང་དུ་དགོས་གསུངས་དེ་ཅི་ཟེར་མ། དེ་ནས་དེ་ཟེར་ཡོང་ས་ལ། འདི་ལ། དེ་ནས་སེམས་བསྐྱེད་དེ་ལ། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཟེར་གཅིག་གསུངས་ཡོད་སྤྱོད་འཇུག་གི་ནང་། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཞེས་གཅིག་གསུངས་ཡོད། བདག་གཞན་བརྗེ། བདག་གཞན་བརྗེ། བདག་གཞན་མཉམ་ཟེར། དེ་ནས་དེ་ལ་གཉིས་གསུངས་ཡོད་རེད་གསུངས་ན། དེ་ནས་བདག་གཞན་བརྗེ་བདག་གཞན་མཉམ་ཟེར། བདག་གཞན་མཉམ་ཟེར་ཅི་འདྲ་མཉམ་རེད་འོ་ཟེར་འོང་ན། བདག་གཞན་མཉམ་ཟེར། ངས་ཁ་སང་ཁྱེད་ཚོ་ལ། ཨ་འདྲ་ཅིག་བཤད་ཀྱི་བཞག་ན་ཡིན་ན། དེ་ནི་དབང་རྩའི་ཚན་རིག་གི་སྐད་ཆ་ཅིག་དཔེར་ན་གཞན་གྱི་སྡུག་བསྔལ་ཅིག་མྱོང་འདུག་ལེ། གཞན་གཅིག་གིས་དེ་མཐོང་འདུག་ལེ། དེའི་སྡུག་བསྔལ་བདག་པོ་དེ་སུ་རེད་དུ་ཡོད་རེད་ཟེར་འོང་ན། ངས་དེ་ཚད་མ་རྣམ་འགྲེལ་ནང་བཤད་ལུགས་དེ་ཏོག་ཙམ་འདྲ་མ། དེ་ད་དབང་རྩའི་ཚན་རིག་པ་དེ་ཚོ་གིས་བཤད་ཡོང་དུས་དེའི་སྡུག་བསྔལ་དེ་བདག་པོ་དེ་དེ་གཉིས་ཀ་འདྲ་འདྲ་རེད་ཟེར། སྡུག་བསྔལ་མཐོང་འདུག་མི་དེ་དང་སྡུག་བསྔལ་མྱོང་འདུག་མི་གཉིས་པོ་དེ་འདྲ་འདྲ་རེད་གསུངས། འདྲ་འདྲ། གཉིས་ཀ་གི་སྡུག་བསྔལ་དེ་མྱོང་འདུག་ཡོད་གསུངས། གཞན་རྒྱུད་ལ་བདེ་བ་ཅིག་ཡོད་ན་དེའི་བདེ་བ་དེ་ང་རང་གིས་ཕར་མཐོང་བསྡད་ན། མཐོང་འདུག་མཁན་དེ་དང་བདེ་བ་རྒྱུད་ལ་ཡོད་འདུག་མཁན་གཉིས་པོ་དེ་བདེ་བ་མྱོང་བཞིན་འདྲ་འདྲ་རེད་ཟེར། ད་དེ་དེ་རིང་ཁ་སང་ཆེས་སྔོན་ཐོན་གྱི་དབང་རྩའི་ཚན་རིག་སྐད་ཆ་རེད། དེ་འདྲ་དེ་ནས་སྐད་ཆ་ང་རང་ཚོ་གི་རྙིང་པ་བཤད་རྩ་བཟོས་ན་སྤྱོད་འཇུག་གི་ནང་གསུངས་པ་རེད། ཅི་འདྲ་གསུངས་རེད་ཟེར་ན། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་ཡིན་གསུངས། ང་རང་གིས་གཞན་གྱི་སྡུག་བསྔལ་དེ་ང་རང་གིས་དེ་ནས་གཞན་སྡུག་བསྔལ་ཅན་གྱི་སྡུག་བསྔལ་དེ་ང་རང་གིས་ད་ལྟ་དེའི་སྡུག་བསྔལ་དེ་བསལ་དགོས་རེད་གསུངས། སྡུག་བསྔལ་བསལ་ཟེར་སྡུག་བསྔལ་ཕར་སེལ་ཟེར་རེད། དེའི་སྡུག་བསྔལ་སེལ་དགོས་རྒྱུ་མཚན་ཅི་རེད་ཟེར་ན་སྡུག་བསྔལ་རེད་ད་ལས་གསུངས་པ་རེད། སྡུག་བསྔལ་ཡིན་ན་སེལ་དགོས་བྱ་བ་ཅི་ཡོད་རེད་གོ་ཟེར་འོང་ན། སྡུག་བསྔལ་སེལ་འོང་ཡིན་ན་སེལ་དགོས་བྱ་བ་ཅི་འདུག་ཟེར་འོང་ན། རང་གི་སྡུག་བསྔལ་དེ་སེལ་དགོས་རེད་ལས་གསུངས་ན་ད་དེ་རེད། རང་གི་སྡུག་བསྔལ་དང་འདྲ་འདྲ་རེད་གསུངས་ན། རང་གི་སྡུག་བསྔལ་དང་འདྲ་འདྲ་ཡིན་རིགས་ཀྱི་རྒྱུ་མཚན་སྤྱོད་འཇུག་ནང་ལ་མང་པོ་བཤད་ཡོད། དེ་ནས་ཁོའི་སྡུག་བསྔལ་ཁོས་མྱོང་ལེ་རེད། ངའི་སྡུག་བསྔལ་ངས་མྱོང་ལེ་རེད་བསམ་འོང་ན་ནོར་ཚར་ཡོད་རེད་གསུངས་ན། ཁོའི་སྡུག་བསྔལ་ངས་མྱོང་ཡོད་མ་བསམ་འོང་ན་དེ་བསལ་གི་མ་བསམ་འོང་ན་ནོར་ཡོད་རེད་གསུངས་ནི་རེད། རང་གི་སྡུག་བསྔལ་རང་གིས་མྱོང་འདུག་ལེ་རེད། ཁོས་མྱོང་མ་རེད་དུས། དེ་ནས་རང་གི་སྡུག་བསྔལ་དེ་གཞན་གྱིས་བསལ་གི་མ་བསམ་ནོར་ཚར་རེད་གསུངས། ཅི་ལ་ནོར་དུ་ཡོད་རེད་ཟེར་འོང་ན། དཔེར་ན་གསུངས་རེད། རྐང་པ་ཚ་འོང་ན། དེ་ནས་རྐང་པ་ལ་ཚེར་མོ་ཅིག་ཟུག་ནས་ཚ་འོང་ན་ལག་པས་དེ་ལ་རོགས་བཟོ་ལེ་ཨེ་ཡིན་གསུངས། བཟོ་རེད་ལེ་གསུངས། ཁྱོད་འདྲ་ཡིན་ན་བཟོ་ས་མ་རེད་གོ། རྐང་པ་རྐང་པ་རེད། ལག་པ་ལག་པ་རེད། བཟོ་འོང་ས་རེད་ལེ་གསུངས། དེ་བཟོ་རྒྱུ་མི་འདུག་གས་གསུངས་རེད། དངོས་ཡོད་གནས་ཚུལ་གི་ནང་། དེ་འདྲ་འདྲ་རེད་དེ་ཡོད་རེད་གསུངས་ལེ། མཐའ་གཏུགས་འོང་ན་སྤྱོད་འཇུག་གི་ནང་ད་འདི་འདྲ་གསུངས་ལེ། མཐའ་གཏུགས་འོང་ན་གཞན་གྱི་སྡུག་བསྔལ་བསལ་དགོས་ཟེར་འོང་རྒྱུ་དེ། དེ་ནས་ད་སྐྱེ་བ་སྔ་ཕྱི་སྐྱེ་ལེ་ཟེར། སྐྱེ་བ་སྔ་ཕྱི་སྐྱེ་ལེ་ཟེར་འོང་དུས། ང་རང་གི་སྡུག་བསྔལ་དེ་ང་རང་གིས་བསལ་གི་རེད། གཞན་གྱི་སྡུག་བསྔལ་དེ་ངས་བསལ་གི་མ། རྒྱུ་མཚན་ཅི་རེད་དེ་ཡོད་རེད་ཟེར་འོང་ན། གཞན་གྱི་སྡུག་བསྔལ་དེ་ངས་མྱོང་འོང་མ། ང་རང་གི་སྡུག་བསྔལ་དེ་དེ་ནས་ད་ལྟ་ང་རང་གི་མྱོང་བ་རེད་གསུངས་ནི་རེད། ང་རང་གི་མྱོང་བ་རེད་ཟེར་ཡོང་ན་སྤྱོད་འཇུག་ནང་འདི་རེད་གསུངས་ནི་རེད་གོ། ད་ལྟ་ཁྱོད་དགེ་བ་དེ་ཅི་ལ་སྒྲུབ་ལ་ཡིན་ཟེར་ཡོང་ན། དགེ་བ་སྒྲུབ་འདུག་དགོས་རྒྱུ་མཚན་མ་འོངས་པའི་སྡུག་བསྔལ་དེ་ནས་འབྱུང་བ་རེད། དེ་སེལ་བའི་ཆེད་དུ་ཡིན་ཟེར་རེད་ལ། མ་འོངས་པའི་སྡུག་བསྔལ་དེ་ཁྱོད་ད་ལྟ་ཐོག་ཁྱོད་ཐོག་འབྱུང་བ་རེད་དེ་ཅི་སེལ་འདུག་དགོས་ཟེར་ཡོང་ན། མ་འོངས་པའི་སྡུག་བསྔལ་དེ་ང་རང་གི་ཐོག་ལ་འབྱུང་རྒྱུ་རེད། དེ་སེལ་ཡོང་ཟེར་རེད། མ་འོངས་པའི་སྡུག་བསྔལ་ཕར་སེལ་བའི་གི་ཆེད་དུ་ད་ལྟ་གི་དེ་ནས་དགེ་བ་སྒྲུབ། དེ་འདྲ་ཟེར་ཡོང་ན་ནོར་ཚ་ལེར་སོང་ན་ཅི་ནོར་དུ་ཡོད་རེད་ཟེར་ཡོང་ན། དེ་ནས་ད་ལྟ་ལྷ་དང་མི་གཉིས་སོང་རེད། འདི་ལྟར་སྐྱེ་བའང་གཞན་ཉིད་ལ། འཆི་བ་ཡང་ནི་གཞན་ཉིད་ཡིན་ཟེར་ན། ལྷ་མི་ལྟ་བུ་དེ་ནས་མི་ལུས་ལྟ་བུ་གཅིག་ནས་ལྷ་ལུས་ལྟ་བུ་གཅིག་བླངས་སོང་ན་དེའི་ལྷ་མི་གཉིས་པོ་དེ་གཅིག་པ་རེད་དུ་ཡོད་མ་སོང་རེད། སྤྱོད་འཇུག་ནང་། སྤྱོད་འཇུག་རེད་དུ་ཡོད་མ་རེད་ཟེར། དེ་ནི་ད་ལྟ་གཅིག་པ་རེད་དུ་ཡོད་མ་རེད་ཟེར་ཡོང་དུས་ས་ལ། དེ་ནི་ངས་དེ་གཉིས་རྒྱུད་གཅིག་པ་རེད། ང་མི་ལུས་ལེན་འདུག་ལ། ང་ལྷ་ལུས་ལེན་འདུག་ལ། ང་གཅིག་པ་རེད་བསམ་ཡོང་ན་ད་དེ་ནོར་ཚར་ཡོད་རེད་གསུངས། གཅིག་པ་ཡིན་བསམ་དུས་ད་དེ་ནོར་ཚར་ཡོད་རེད་གསུངས། དེ་ནས་དེ་ཟེར་ཡོང་ས་ལ། ད་ལྟར་གྱི་ང་རང་ཁྱོད་དང་ང་གཉིས་ཀྱི་ལུས་གཉིས་པོ་ཁ་ཁ་ཡིན། གང་ཟག་ཁ་ཁ་ཡིན་བསམ་འདུག་རྒྱུ་དེའི་བློ་དེ་འཁྲུལ་ཚར་ལེ་རེད་གསུངས། དེ་ནས་སྐྱེ་བ་ད་རེས་ཀྱི་ང་དེ་དང་སྐྱེ་བ་ཕྱི་མ་གི་དེ་ནས་ང་གཉིས་པོ་དེ་གཅིག་པ་ཡིན་བསམ་འདུག་རྒྱུ་དེ་ནོར་ཚར་ཡོད་རེད་གསུངས། སྤྱོད་འཇུག་འདྲ་འདྲ་རེད་གསུངས། དཔེ་དེ་ནས་ཀུན་བཟང་མ་གཅིག་གསུངས་ལ་རེད། དེ་བཞིན་དུ་དོན་དག་འདི་ད་ལྟ་གི་ལུས་འདི་ཤ་ཁྲག་ལུས་འདི་སྒྱུ་ལུས་ཤ་ཁྲག་གི་ལུས་འདི་ངའི་ལུས་ཡིན་བསམ་འོང་རྒྱུ་དེའི་བློ་དེ་ནོར་ཚར་ཡོད་རེད་གསུངས། དོན་དག་ཡིན་རྒྱུ་ངོ་མ་ལ། དེ་ནས་ང་རང་གི་ཡིན་བསམ་ནས་ད་ལྟ་བདག་པོ་ང་རང་གི་རྒྱན་དུ་རྒྱུ་དེ་བློ་གི་ཁ་རུ་ང་རང་གི་ཡིན་བསམ་འདུག་ལེ་རེད་མ་གཏོགས་པ་གི་དོན་ཁྱོད་རང་གི་རེད་ཡོད་མ་གསུངས་ལ་རེད། ཅི་རེད་བོ་ཟེར་འོང་ན། འཆི་བདག་གཤིན་རྗེ་བཙལ་ན་ཁྱོད་ཀྱི་བདག་པོ་ཕོག་ལེ་མ་རེད་གསུངས་ལ་རེད། བདག་པོ་སུ་རེད། ཟ་ཁྱི་ཐམས་ཅད་བདག་པོ་རེད་ཡོད་རེད་གསུངས་ལ། ད་དེ་དུས། དོན་དག་ངོ་མ་ལ་ང་རང་གི་ཡིན་བསམ་འདུག་རྒྱུ་དེ་ཁུ་བ་ཁྲག་གི་ཐིགས་པ་ལ་སོང་ན། དེ་ནས་བདག་ཏུ་བཟུང་འགྲོ་ས་གི། དེ་ནས་ད་ལྟ་ཡུལ་དེ་ཕ་མའི་ཤ་ཁྲག་གི་ཐིགས་པ་ཅིག་རེད་གསུངས་ན། ཕ་མའི་ཤ་ཁྲག་གི་ཐིགས་པ་ཅིག་ལ་ང་རང་ཡིན། ང་རང་གི་ལུས་ཡིན་བསམ་ནས་བཟུང་འགྲོ་དུས། དེ་ནས་དེའི་ཐོག་ལ་མི་འདོད་པ་གང་ཐོག་ཏུ་བབས་ན་ང་རང་མི་བཟོད་པ་འབྱུང་རེད། དཔེ་ཇི་ལྟ་བ་དེ་བཞིན་དུ་སེམས་ཅན་གཞན་གྱི་ལུས་ལ་ང་རང་གི་ལུས་ཡིན་བསམ་བཞག་ན་འདྲ་འདྲ་རེད་གསུངས། དཔེ་གཅིག་པ་རེད་གསུངས་ཡོད་རེད། སྤྱོད་འཇུག་གི་གནས་སྐབས་སུ། དེའི་སྐད་ཆ་གསར་པ་རྙིང་པ་དེ་གཉིས་བློ་འདྲ་ཐོག་འོང་གཅིག་བཟོ་ཞིག་ཡོད་རེད། བློ་ཁྲི་ཁྲི་ཐོག་ཏུ་ཡོད་རེད་བཟོ་ལ་མི། དེ་ཟེར་འོང་ན། བསམ་བློ་ག་ནས་གཏོང་ན། གཞན་གྱི་སྡུག་བསྔལ་དེ་ང་རང་གི་ད་སེལ་དགོས་ཤག་ཤག་རེད་དེ་ཡོད་རེད། དེ་མ་སེལ་ན་ང་རང་སངས་རྒྱས་ཀྱི་མེད་ཀྱི་ཁྱད་མཐའ་དེ་ཆོད་རེད། དེ་ཆོད་རེད། དེ་ཟེར་འོང་ན་ང་རང་སངས་རྒྱས་དགོས་ན། དེ་ནས་གཞན་གྱི་དེ་ནས་སྡུག་བསྔལ་སེལ་གི་རེད། ད་འདི་རྒྱུ་མཚན་དངོས་པོ་མང་པོ་ཞིག་བཤད་ཀྱི་ཡོད་དེ་བཤད་ཀྱི་ཡོད་རེད་དེ། ད་དུས་ཚོད་མང་སོང་ན་དུས་ཚོད་འགག་འདྲ་རེད། དེ་ནས་དུས་ཚོད་འགག་ཉན་མ་རེད། དེ་ཟེར་འོང་ས་ལ་བདག་གཞན་མཉམ་པའི་གི་བྱང་ཆུབ་སེམས་ཟེར་འོང་རྒྱུ་གཞན་གྱི་བདེ་བ་དང་དགེ་བ། དེ་ནས་ཅི་ཡོད་ན། རང་གི་མ་རེད་ག། གཞན་གྱི་སྡུག་བསྔལ་དང་དེ་ནས་ད་ལྟ་སྡིག་པ་ཅི་ཡོད་ན། དེ་བདག་པོ་རང་ཡིན་འདྲ་འདྲ་རེད་དེ་ཡོད། རང་གི་བདེ་བ་དང་དགེ་བ་གང་ཡོད་ན་དེའི་བདག་པོ་གཞན་རེད་དེ་འདྲ་འདྲ་རེད་དེ་ཡོད་གསུངས་རེད། དེ་འདྲ་འདྲ་ཡིན་ཚར་དུས་ས་ལ། དེ་ནས་དངོས་ཡོད་གནས་ཚུལ་དེ་ཕར་ཁས་ལེན་ཞུ་རྒྱུ་ནི་ཡག་རེད་གསུངས་རེད། ད་སྤྱོད་འཇུག་གི་ནང་། དངོས་ཡོད་གནས་ཚུལ་ཁས་ཁྱོད་ལེན་དགོས་ཟེར་ན། འོ་གཞན་གྱི་སྡུག་བསྔལ་སྡུག་བསྔལ་ཡིན་པའི་ཟེར་ན་བདག་གིས་སེལ་དགོས་ཀྱི་འདུག། རང་གི་བདེ་བ་བདེ་བ་ཡིན་པའི་ཟེར་ན་གཞན་གྱི་དགོས་དགོས་ཀྱི་འདུག། ད་དེ་དངོས་ཡོད་གནས་ཚུལ་འདྲ་རེད་དེ་ཡོད་རེད། དེ་ཁས་ལེན་རྒྱུ་ནི་ཡག་པོ་ཡོད་རེད་གསུངས། དངོས་ཡོད་གནས་ཚུལ་ཁས་མ་བླངས་ན་དེ་ནས་དྲན་མ་རེད་མ་གོ། ད་ལྟ་མྱི་ཐམས་ཅད་ཀྱིས་དེ་ནས་ཤེས་འདུག་དུས་ཀ་དངོས་ཡོད་གནས་ཚུལ་ཁས་བླངས་དྲག་པོ་བཤད། དེ་ནས་དེ་ཟེར་ཡོང་དུས་ས་ལ་ང་རང་ཚོ་གི་ཐ་མ་གློག་བརྙན་གྱི་བལྟས་ན་ཡང་དངོས་ཡོད་གནས་ཚུལ་ཁས་ལེན་གི་རེད། དེ་ནས་ཟེར་ནས་བཤད་བཞིན་འདུག་ལེ། དེ་རེད་དེ་ཡོད་རེད། དེ་དངོས་ཡོད་གནས་ཚུལ་ད་ངོ་མ་དེ་ཁས་བླངས་ལེན་གྱི་དེ་རེད། དེ་ནས་དེ་ཟེར་ཡོང་ས་ལ་དེ་མི་རིགས་ཀྱི་དངོས་ཡོད་གནས་ཚུལ་ཁྱེད་ཁས་ལེན་དུ་ཤོག་མཛད་དེ་ན། དེ་ནས་ད་ལྟ་འཁྲུལ་སྣང་གི་མགོ་ལ་འཇང་དུ་ཡོད་རེད་དེ་རེད། དེ་འདི་ཚོ་ཐམས་ཅད་དེ་ནས་ད་ལྟ་སྤྱི་དང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ན་སྦྱོང་ལུགས་ཀྱི་རྒྱུ་མཚན། དེ་ནས་བདག་གཞན་བརྗེ་ཟེར་མི་ཅིག་ཡོད། རང་གི་བདེ་བ་དགེ་བ་ཐམས་ཅད་གཞན་ལ་ཕར་གཏོང་། གཞན་གྱི་སྡིག་པ་སྡུག་བསྔལ་ཡོངས་རྫོགས་རང་གིས་ཚུར་ལེན། ཅི་འདྲ་ཟེར་ལེན་གི་རེད། དེ་ནས་ག་ན་ཡོད་རེད། ལེན་རྒྱུ་ག་ན་ཡོད་རེད། ལག་པ་གིས་ཉར་ནས་ཕར་སྤྲད་ཚུར་ལེན་བཟོ་གི་རེད་སོ། ཚོང་རྒྱག་ལེན་འདྲ་ང་རང་ཚོ། རྐང་པ་གིས་ལེན་ནས་ཕར་སྤྲད་ཚུར་སྤྲད་བཟོ་གི་རེད་སོ། དེ་བཟོ་རྒྱུ་ཡོད་མ། དེ་ནས་ཅི་འདྲ་བཟོ་དགོས་ཟེར་ན། ང་རང་གི་སེམས་ཐོག་ནས་རང་གི་བདེ་བ་དང་དགེ་བ་ཡོངས་རྫོགས་གཞན་གྱིས་ཐོབ་འགྲོ་ཤོག་བསམ། གཞན་གྱི་བདེ་སྡུག་གང་བར་གི་ད་ལྟ་སྡིག་པ་དང་སྡུག་བསྔལ་གང་ཡང་རང་གི་ཐོག་ལ་མི་ཡོང་ཤོག་བསམ་གི། གཞན་གྱི་སྡུག་བསྔལ་དང་དེ་ནས་སྡིག་པ་ཚང་མ་རང་གི་ཐོག་ལ་མི་ཡོང་ན་དེ་ནི་ངས་བཟོད་མ་ཐུབ། བསམ་རེད་བསམ་རེད། ཆོས་རྒྱལ་ས་པཎ་གྱིས། དེ་བསམ་ནི་ནོར་དུ་ཡོད་བསམ། ས་མང་པོ་ཅིག་མིན་ན་བར་དུ་ཡོད་ན་ས་ཚང་མ་ང་སར་ཤོག་ཙོ་ཙེ་འབོད་ཀྱིན་ནི་ཚང་མ་འགྲོ་འགྲོ་སོང་ཁེར་མགོ་ལ་བབས་མ་སོང་། དེ་དང་འདྲ་པོ་འདྲ་ཅིག་ཡོད་རེད་སོང་ནས་གཞན་གྱི་དེ་ནས་སྡིག་པ་དང་སྡུག་བསྔལ་ཡོངས་རྫོགས་ང་ཐོག་ལ་ཤོག་མཛད་ན་དེ་ནས་དུད་འགྲོའི་སེམས་སུ་འཇོག་རྒྱུ་ཡོད་མ་ཟེར་འདྲ་ཅིག་ཡོད། དེ་ནས་ཁ་རོག་རྒྱལ་བོ་འཇིགས་མེད་གླིང་ཤོག་མཛད་དེ་ནས་ཅི་ཕན་བསམ་ན་ད་དེ་ཕན་ནི། དེ་ནས་ཅི་ཕན་ནི་རེད་ཟེར་ན་རྒྱལ་བོ་འཇིགས་མེད་གླིང་གིས་ཤོག་ཟེར་བཞག་ན་དེ་ནས་ཕན་ཤེས་ཨེ་འདུག་མི་འདུག་མཐོང་འོང་འཇིགས་མེད་གླིང་གིས་དེ་ནས་ཡོད་འདུག་སུ་བལྟ་འདུག་རེ་ཡོང་ནི་རེད། དེ་འདྲ་འདྲ་རེད་དེ་ཡོད་རེད། དེ་ནས་དུད་འགྲོ་ཡོད། དེ་ནས་དུད་འགྲོ་ཟེར་ནས་ད་ལྟ་བློ་སྦྱོང་བཟོ་གི་རེད་གསུངས་ནི་རེད། ད་སྤྱིར་བཏང་དེ་ནས་བྱང་ཆུབ་ཀྱི་སེམས་བློ་སྦྱོང་འོང་དུས། རེད་དེ་འདི་ནས་ཉམས་ལེན་བཟོ་འོང་དུས་ད་དུད་འགྲོ་བཟོ་ཟེར་ལེ་མ་ད་ལྟ་གཙོ་ཆེ་ས་དུད་འགྲོ་ཟེར་མ་གོ། འདི་ནས་ད་ལྟ་དུད་འགྲོ་ཟེར་ཡོང་ས་ན། འདི་ན་ལ། རེད་དེ་གོ། ད་འདི་སྐབས་སུ། ད་ལྟ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། རྒྱུ་མཚན་གྱིས་བཤད་རེད། ནམ་མཁའ་དང་མཉམ་པའི་སེམས་ཅན་སེམས་ཅན་མང་པོ་རེད་གོ། སེམས་ཅན་ཡོངས་རྫོགས་རང་གི་ཕ་མ་རེད་གསུངས། རང་གི་ཕ་མ་ཡིན་པའི་རྒྱུ་མཚན་དེ། དུད་འགྲོ་བསམ་གི། ད་ལོ་ཆུང་ཆུང་འདྲ་ཡིན་ན། གོ་བརྡ་སྤྲོད་དཀའ་མོ་མ་འདྲ་ཅིག་ཡོད། ལོ་ཆེན་པོ་འདྲ་རེད་ཡོད་ན་གོ་བརྡ་སྤྲོད་སླ་མོ་མ་འདྲ་ཅིག་ཡོད། ཅི་འདྲ་རེད་བ་ཟེར་ཡོང་ན་ལོ་ང་རང་ལོ་ཆེ་ཚར་ཡོད་ན་ཕ་མ་དེ་ལོ་ཆེ་ཚར་ཡོད་རེད་དུས་ཕ་མ་ལོ་ཆེ་ཚར་ཡོད་ན་མང་ཆེ་ས་ཤི་ཚར་ཡོད་རེད།